བོད་དུ་རིག་གནས་དང་འབྲེལ་བའི་དགོན་པ་ཁག་དང་འབྲེལ་བའི་སྐྱེས་བུ་དམ་པ་དང་འབྲེལ་བ། ལོ་ཙཱ་བ་དང་འབྲེལ་བ། ད་ག་ནང་བཞིན་བྱུང་བ་སྣ་ཚོགས་དང་འབྲེལ་བ་མང་པོ་ཞེ་པོ་ཅིག་བཀོད་བཞག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེབ་དེ་མང་དུ་ཀློག་པའི་སྐབས་སུ། ཅིག་ལོ་རྒྱུས་ཀྱི་རྩ་བ་གྲུབ་པའི་བཟོ་འདྲ་པོ་ཅིག་དེ་འདྲ་ཆགས་ཀྱི་རེད་དྲན་གྱི་འདུག་གང་ཡིན་ཟེར་ན་རྒྱས་བཤད་ཡོད་མ་རེད། རྒྱས་བཤད་མེད་པ་སོང་ཙང་རྒྱས་བཤད་དེ་གི་དེ་ནི་ལོ་རྒྱུས་དེབ་གཞན་པ་ནང་ལ་སྐྱེས་བུ་འདི་གི་ལོ་རྒྱུས་ཡོད་ནང་ལ་བལྟས་པ་ཡིན་ན་ཏན་ཏན་གསལ་པོ་ཆགས་ཀྱི་རེད་དྲན་གྱི་འདུག་ལོ་རྒྱུས་ཀྱི་ཕྱག་དཔེ་ཕལ་ཆེར་ལྟ་སྟངས་ཁོ་རང་ནས་ཨ་ནི་ལོ་རྒྱུས་དེབ་གཅིག་ཀློག་བྱས་འདིའི་ནང་གི་དོན་གནད་ཆ་ཚང་གོ་ཐུབ་པ་དེ་ཕལ་ཆེར་མེད་པ་རེད། སྒྲུང་འདྲ་པོ་ཡིན་ན་ཁོ་རང་གི་ཨ་ནི་རྒྱ་ཁྱོན་འདྲ་པོ་དེ་ཁོར་ཡུག་འདྲ་པོ་དེ་ངེས་ཅན་གྱི་ནང་ལ་བཟོས་ཡོད་པ་སོང་ཙང་དེབ་འདིའི་ནང་ནས་ཕྱི་རོལ་དུ་འགྲོ་དགོས་ཀྱི་ཡོད་མ་རེད། སྒྲུང་མགོ་ནས་གཞུག་བར་དུ་མི་སྣ་ག་ཚོད་ཡོད་པ་དང་བྱུང་བ་ག་ཚོད་ཡོད་པ་ཚང་མ་ལོ་དེབ་འདིའི་ནང་འཁོད་འདུག་ཨ་ནི་ཁོ་སྒྲུང་གཏམ་ཡིན་པ་སོང་ཙང་ཨ་ནི་སྒྲུང་གཏམ་འདིའི་རྒྱབ་རྟེན་དུ་སྒྲུང་གཏམ་གཞན་པ་ཀློག་དགོས་ཕལ་ཆེ་བ་ཡོད་མ་རེད། གལ་སྲིད་སྒྲུང་གཏམ་འདིའི་ནང་ལ་ཨ་ནི་ལོ་རྒྱུས་ཀྱི་མི་སྣ་འདི་འདྲ་གསལ་ཡོད་པ་ཡིན་ནའི་ཁོ་སྒྲུང་གཏམ་ནང་ལ་བཀོད་པ་ཙམ་མ་གཏོགས་ཅིག་ཁོའི་གི་ལོ་རྒྱུས་ནང་གི་རྒྱབ་ལྗོངས་འདི་སྒྲུང་གཏམ་འདིའི་ནང་ལ་དམིགས་བསལ་འཁྱེར་དགོས་དེ་འདྲ་གང་ཡང་ཡོད་མ་རེད། བྱས་ཙང་སྒྲུང་ཀློག་པ་ཡིན་ན། སྒྲུང་དེབ་གཅིག་ཀློག་པའི་སྐབས་སུ་མགོ་ནས་གཞུག་བར་དུ་སྒྲུང་དེབ་འདི་གི་ནང་དོན་འདྲ་པོ་འདི་ཆ་ཚང་ཞིག་ཡོད་དགོས་ཀྱི་རེད་ལ་མཁྱེན་དགོས་ཀྱི་རེད། དེ་འདྲ་ཞུ་ཡ་ཞིག་རེད། ལོ་རྒྱུས་ཀློག་པའི་སྐབས་སུ་ཨ་ནི་ལོ་རྒྱུས་ཀྱི་དེབ་གཅིག་ཀློག་པའི་སྐབས་སུ་ལོ་རྒྱུས་འདི་ནང་ཡོད་པའི་ཆ་ཚང་ཅིག་གསལ་པོ་ཆགས་ཡ་དེ་ཧ་ལམ་མི་སྲིད་པར་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན། ལོ་རྒྱུས་འདི་དང་འབྲེལ་བ་ཡོད་མཁན་གྱི་ལོ་རྒྱུས་རིང་པོ་ཅིག་ཨ་ནི་ཕྱག་དཔེ་གཞན་དག་ནང་ལ་ཏན་ཏན་ཡོད་རེད། རྩོམ་པ་པོ་སྐབས་དེ་དུས་ཁོ་རང་གིས་གང་དྲན་གསོས་པ་དེ་བཀོད་བཞག་པ་མ་གཏོགས་དེ་དང་འབྲེལ་བ་ཡོད་པ་ཚང་མ་བཀོད་ན་བཀོད་ཐུབ་ཡོང་གི་མ་རེད་བ། བྱས་ཙང་ལོ་རྒྱུས་ཀྱི་དེབ་ཀློག་པའི་སྐབས་སུ་དེབ་གཅིག་གསལ་པོ་ཆགས་ཀྱི་མི་འདུག་ན། ཨ་ནི་གསལ་པོ་མ་ཆགས་པ་ཧ་གོ་བ་ད་ག་རང་ལོ་རྒྱུས་ཧ་གོ་བའི་ཚད་རེ་བ་བཞག་ན་ཡག་པོ་ཡོད་རེད་དྲན་གྱི་འདུག་དེ་ནས་བསམ་བློའི་ནང་ལ་ཨ་ལས་ད་འདི་ན་གསལ་པོ་ཞེ་དྲག་མི་འདུག་ཨ་ནི་འདི་རྒྱབ་ལོགས་ཀྱི་གནས་ཚུལ་ཞིག་ཡོད་ས་རེད། འདི་རྒྱབ་ལོགས་གནས་ཚུལ་ག་པར་ཡོད་རེད་ལབ་པའི་སྐབས་སུ་ཨ་ནི་མི་འདིའི་སྐོར་ལ་བླ་མ་འདིའི་སྐོར་ལ་གཞན་གྱིས་བྲིས་པའི་ཕྱག་དཔེ་ནང་གཟིགས་པ་ཡིན་ན་ཏན་ཏན་གསལ་པོ་ཆགས་ཀྱི་རེད་དྲན་གྱི་འདུག་གཅིག་དང་། གཉིས་པ་དེ། དུས་ཚོད་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བ། དུས་ཚིགས་དེ། དུས་ཚོད་དེ། བྱས་ཙང་དུས་ཚོད་དེ་ངེས་པར་དུ་བསམ་བློའི་ནང་ལ་ཤར་དགོས། རབ་བྱུང་དང་པོ་ལ་དུས་ཙམ་པ་ལ་བསམ་བློའི་ནང་ཨ་ལས་དུས་རབས་11འགོ་ཚུགས་ཤག་བསམ་བསམ་འདྲ་ཞིག་ཨ་ནི། སྲོང་བཙན་སྒམ་པོ་ལབ་པའི་སྐབས་སུ་ནི་དུས་རབས་7པ་འགོ་ཚུགས་ཤག་བསམ་བསམ་འདྲ་ཞིག་དགའ་ལྡན་ཕོ་བྲང་པའི་གནས་ཚུལ་བཤད་པའི་སྐབས་སུ་དུས་རབས་17གྱི་ཨ་ནི་དཀྱིལ་དེ་བ་ལ་འགོ་བཙུགས་ནས་དེ་ནས་མར་གྱི་གནས་ཚུལ་ཞིག་ཡིན་བསམ་བསམ་འདྲ་བོ་ཞིག་ཨོ་དེ་འདྲའི་བསམ་བློ་འཁོར་བ་ཡིན་ན་ཨ་ནི་སྤྱི་ཡོངས་ནས་ཨ་ནི་མང་ཚོགས་ཀྱིས་ངེས་པར་དུ་མཁྱེན་དགོས་པའི་ལོ་རྒྱུས་ཀྱི་དུས་ཚོད་དེ་འདྲ་ཞིག་རེད། ད་སོ་སོ་རྗེས་མ་ཆེད་ལས་པ་ཆགས་སོང་ན་ནི་དུས་ཚོད་ཏག་ཏག་ལབ་པ་ཞིག་རེད་བ། དེ་མ་གཏོགས་ཨ་ནི་བསམ་བློའི་ནང་ལ་ཨ་ནི་བོད་དེ་འདྲའི་རྒྱུན་མེད་པ་ཡིན་ན་སྐབས་རེ་དུས་སུ་སྲོང་བཙན་སྒམ་པོ་ག་དུས་བྱུང་བ་ལབ་པའི་སྐབས་སུ་ཁ་ཤས་ཁ་ཤས་སྔོན་མ་སྔོན་མ་བྱུང་ཟེར། དེ་ལྟར་འགྲིག་པ་ད་རེད་དེ་སྔོན་མ་སྔོན་མ་རེད། དེང་སང་བྱུང་ཆོག་གི་མ་རེད་བ། ཡིན་ནའི་ལོ་རྒྱུས་ཀྱི་ལྟ་སྟངས་མེད་པ་དང་ཁ་ཤས་ཁ་ཤས་དུས་རབས་13ནས་བྱུང་རེད་ཟེར། འགྲིག་གི་འདུག་ད་རེད་འདི་ལབ་དགོས་པ་ལམ་སང་། འདི་ག་ལབ་དགོས་ཟེར་ན། ང་ལོ་རྒྱུས་ལྟ་མ་མྱོང་ཟེར་ཟེར། སྒྲུང་ནི་ཀློག་ཡོད་ཀྱི་རེད་བ། གོ་ཡོད་ཀྱི་རེད། ལོ་རྒྱུས་ལྟ་མ་མྱོང་ད། འོ་ད་འདི་འདྲ་ཡིན་པ་སོང་ཙང་དུས་ཚིགས་ཀྱི་གཅིག་རེད་དེ། ད་གལ་ཆེ་ཤོས་གཅིག་ལོ་རྒྱུས་ནང་ལ་ཨ་ནི་ང་ཚོ་འཛིན་གྲྭ་དུ་བ་འདི་ལོ་ཁ་ཤས་ཐུབ་ཀྱི་ཡོད་མ་རེད། སྤྱིར་བཏང་ནས་ལོ་རྒྱུས་སློབ་སྦྱོང་བྱེད་མཁན་ཡིན་ན་ཨ་ནི་ས་བཀྲ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བ། བོད་པའི་ལོ་རྒྱུས་མང་ཆེ་བ་གི་མཇུག་དེ་བ་ལ་ས་བཀྲ་བྲིས་ཡས་ཀྱི་ཨ་ནི་ཅིག་བསམ་བློ་ཟེར་ནས་མི་འདུག་མཐུན་རྐྱེན་ཞེ་དྲག་སྐྱོ་པོ་རེད་དེ། ས་བཀྲ་མེད་པ་ཡིན་ན་ཨ་ནི་ལོ་རྒྱུས་སློབ་སྦྱོང་བྱེད་མཁན་དེ་ཚོས་དང་པོ་དེ་ལ་ཕྱོགས་ག་བ་ཡིན་མིན་ཧ་གོ་གི་མ་རེད། ཆེ་ཆུང་ག་ཚོད་ཡིན་མིན་ཧ་གོ་གི་མ་རེད། གནམ་གཤིས་ག་འདྲ་ཡིན་མིན་ཧ་གོ་གི་མ་རེད། ས་ཆ་དེ་སྐོར་བཤད་པའི་སྐབས་སུ་ས་བཀྲ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་རེས་སང་ཉིན་ཨ་ནི་དབྱིན་ཇིའི་ནང་ལ་ལོ་རྒྱུས་པ་ཚང་མ་ལོ་ང་དེ་ཆུང་ཆུང་ཞིག་བྲིས་པ་ཡིན་ནའི་ལམ་སང་རྒྱབ་ལོགས་དེ་ལ་ས་བཀྲ་འདུག་ལམ་སང་ལྟ་ཆོག་ཆོག་ཆོག་རེད་དེ་རེད་བ། དེ་ནང་བཞིན་ཨ་ནི་ཕྱིས་སུ་བོད་ནང་གི་གནས་ཚུལ་མང་པོ་ཅིག་ད་ས་བཀྲ་ཐོན་འགྲོ་གི་ཡོད་རེད་བ། ཡིན་ནའི་ད་སྔ་མོའི་ལོ་རྒྱུས་དེ་ཚང་མ་ལ་ས་བཀྲ་ཡོད་པ་ཡོད་རེད། མེད་པ་ཡོད་རེད། དེ་ཡིན་དུས་ཙམ་ས་བཀྲ་འདི་ཨ་ནི་ཁོ་དམིགས་བསལ་གྱི་སློབ་ཚན་ཞིག་རེད་དེ། ཊེག་ནི་ཀལ་སབ་ཇེཀ་ཅིག་རེད་དེ། དེ་ཡིན་དུས་ཙམ་པ་ལ་དེ་འདྲའི་མཁྱེན་མཁན་གྱི་ཐོག་ནས་ཨ་ནི་ ཨ་ནི་ཐབས་ཤེས་གནང་བ་ཡིན་ན། ཨ་ནི་ས་བཀྲ་གསར་པ་བཟོ་དགོས་མ་ཐུབ་ན་ཡང་ས་བཀྲ་གསར་པ་ཀློག་ཐུབ་པའི་གི་གནས་ཚུལ་ཅིག་དགོས་པ། དེ་ཚོ་ས་བཀྲ་ཀློག་པའི་སྐབས་སུ་ལ་ངེས་པར་དུ་ཨ་ནི་ཕྱོགས་འདི་ཨ་ནི་ཏག་ཏག་ཧ་གོ་དགོས་པ། ང་ཚོ་མི་རྒན་པ་མང་པོ་ཅིག་གིས་ཨ་ནི་ས་ཆ་སྐོར་བཤད་པའི་སྐབས་སུ་ཤར་ལྷོ་ནུབ་བྱང་སྐད་བཤད་ཀྱི་རེད། དེ་ཞེ་དྲག་གི་ཡག་པོ་རེད། ཡིན་ནའི། སྔ་མོ་སློབ་སྦྱོང་གནང་བའི་སྐབས་སུ་དེབ་ཀྱི་ཐོག་ནས་སློབ་སྦྱོང་བྱས་མེད་པ་སོང་ཙང་རང་བཞིན་ལྷན་སྐྱེས་ཀྱི་ཡོན་ཏན་མང་པོ་ཅིག་འཇགས་འགྲོ་གི་ཡོད་ས་རེད། ད་རེས་སང་ཉིན་ས་བཀྲ་སྦྱང་མཁན་དེ་ཚོ་ཤོག་སྒང་བྲིས་ན་མ་གཏོགས་ཅིག་གིས་ས་ཆ་ཅིག་སླེབས་པའི་སྐབས་སུ་ཤར་ལྷོ་ནུབ་བྱང་ལབ་མ་ཐུབ་པའི་བཟོ་རེད། བྲིས་ཚར་བའི་རྗེས་སུ་ཕྱིན་ནས་ཨ་འདི་ནུབ་རེད་བྱང་རེད་མ་གཏོགས་ཅིག་སྔ་མོ་བོད་པ་དང་ད་ནང་བཞིན་ལུང་པ་ཚང་མ་ཡིན་གྱི་རེད་བ། ག་པར་ཕྱིན་པ་ཡིན་ན་ང་ཚོ་ཁང་པ་གི་སྒོ་དེ་ཤར་ལ་ཡོད། དེའི་ནུབ་དེ་ལ་ནི་དགོན་པ་ཞིག་ཡོད་རེད། བྱང་དེ་ནི་མར་ཁྲོམ་དེ་ཡོད་རེད་ཟེར་ལམ་སང་གསུང་ཐུབ་པ། རང་བཞིན་གྱི་ད་རེས་སང་ཡིན་ན་ས་བཤད་ཟེར་གི་ར། ཇོ་གྷ་ར་ཕི་དེ་འདྲ་གི་སེན་སི་རང་བྱུང་ལྷན་སྐྱེས་ཀྱི་ཡོད་པ། དེ་ནས་ང་ཚོ་ཨ་ནི་རྦད་དེ་ཁ་ལག་ནང་ལ་རྡོ་དང་བྱེ་མ་བླུགས་ཡོད་པའི་དུས་ཚོད་ལ་ནི་འཚར་ལོངས་བྱེད་ཀྱི་ཡོད་པ་སོང་ཙང་། འདི་འདྲའི་གི་རང་བྱུང་འདི་གི་འདི་ཁྱོན་ནས་ཧ་ལམ་མེད་པ་བཟོ་ཞིག་རེད་དེ། ཁ་ཤས་ཁ་ཤས་ལ་ཡིན་གྱི་རེད་མ་གཏོགས་ཅིག་ཡིན་གཅིག་མིན་གཅིག་ས་བཀྲ་ཅིག་བལྟས་ཏེ་ནི་ཤར་ལྷོ་ནུབ་བྱང་མ་གཏོགས་ཅིག་ས་ཆ་ཅིག་སླེབས་སོང་ན་ལམ་སང་ལབ་མ་ཐུབ་པ་བཟོ་ཆགས་ཀྱི་འདུག་ཨ་ནི་སྔ་མོ་གི་ཨ་ནི་རྩལ་ཨ་ནི་མི་རབས་ནས་མི་རབས་མར་བརྒྱུད་ཡོང་ས་ཆ་ག་པར་སླེབས་པ་ཡིན་ན་ཤར་ལྷོ་ནུབ་བྱང་ལབ་ཆོག་ཆོག་རེད་ཡོད་ར། དེ་འདྲ་ཅིག་རེད། དེ་ཡིན་པ་སོང་ཙང་ཨ་ནི་ང་ཚོ་དམིགས་བསལ་ཐོག་ལ་ས་བཀྲ་དོ་སྣང་མ་བྱས་པ་ཡིན་ན་ཨ་ནི་ལུང་པ་དེ་སྐོར་བཤད་ཀྱིན་བཤད་ཀྱིན་ལུང་པ་དེ་ཕྱོགས་ག་པར་ཡིན་མིན་ཧ་མ་གོ་བ་ཡིན་ན་ཨ་ནི་ཡང་དེ་ཅིག་འགྲིག་གི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ས་བཀྲ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ས་བཀྲ་ག་ལ་ཡིན་གཅིག་མིན་གཅིག་ཨ་ནི་ས་བཀྲ་ཀློག་ཤེས་པ་དགོས་རེད་བ། ས་བཀྲ་ཀློག་པའི་སྐབས་སུ་ལ་འོག་དེ་ལ་སི་ཀེལ་ཟེར་དབྱིན་ཇི་ཡིན་ན། རྟགས་མི་འདྲ་མི་འདྲ་མི་འདྲ་འདུག་བ། འདི་ག་ཚོ་དམིགས་བསལ་ཐུགས་སྣང་གནང་དགོས། ད་ག་བཀོད་བཞག་ཡོད་མ་རེད། ད་མ་གཞི་ང་ཚོ་མི་དཀྱུས་མ་ཚང་མ་ཁག་ཡོད་མ་རེད། མི་ཚེ་གཅིག་སྨན་རྩིས་ཁང་གི་ལོ་ཐོ་བལྟས་པ་ཡིན་ནའི་ཐ་མ་འདྲ་བོ་དེ་རབ་རྒྱས་རབ་བྱུང་ལོ་འཁོར་མ་ལོ་ནས་ལོ་བསྟུད་པ་ཡིན་ནའི་ད་ག་ངོ་ཤེས་པ་དེ་སྐད་ཆ་དྲིས་པའི་སྐབས་སུ་ལ་རྒྱུས་མངའ་མེད་པ་དེར་ཡོང་གི་འདུག་བ། བརྒྱ་ཆ་100་ཐམ་པ་ང་ཚོས་མཁྱེན་དགོས་ཡ་མ་མཁྱེན་པ་ཡིན་ན་འདི་ཀློག་ཐུབ་ཀྱི་མེད་པ་ག་དུས་ཡིན་པ་ཧ་གོ་གི་མེད་པ་ཡིན་ནའི་ང་ཚོ་ཧ་གོ་གི་ཡོད་མ་རེད། འདི་ནང་བཞིན་ས་བཀྲ་ལ་དེ་བས་ན་གཅིག་པ་གཅིག་རྐྱང་རེད། ས་བཀྲ་འོག་དེ་ལ་རྟགས་དེ་འདྲ་མང་པོ་འདུག་བ། རྟགས་དེ་གི་དེ་ག་རེ་མཚོན་གྱི་འདུག་ཨ་ནི་འོག་དེ་ལ་ཨང་ཀི་བརྗོད་རོགས། ཨང་ཀི་དེ་ག་རེ་བཤད་ཀྱི་འདུག་དེ་ཡང་ལོ་རྒྱུས་ཀྱི་ཐོག་ལ་ད་སྔ་མོ་ལོ་རྒྱུས་འདི་བྲིས་ད་ཁག་པོ་རེད་དེ། ཡིན་ནའི་ད་རེས་སང་ཉིན་ལོ་རྒྱུས་ཀློག་པ་འདི་སེན་སི་དཔེ་དགོས་རེད། ས་བཀྲ་དེ་གི་རི་མོ་འདྲ་མ་འདྲ་དེ་གི་ཨ་ནི་དཔེར་ན་ཆ་བཞག་ན་ཁང་པ་ཆུང་ཆུང་དེ་ཤོད་པ་ཡིན་ན་དེར་གྲོང་གསེབ་ཡོད་ཟེར་འགྲོ་བ་ཅིག་ལྕགས་ལམ་ཤོད་པ་ཡིན་ན་འོ་དེ་ཨ་ནི་རི་ལི་ཡོད་ཟེར་གི་ཡོད་ཟེར་ཟེར། ཨ་ནི་ཡང་འདུག་བྱས་བྱས་གནམ་གྲུ་བཟོ་ལྟ་བྱས་ན་དེ་ལ་གནམ་ཐང་ཡོད་ཟེར་ཟེར། འོ་དེ་གི་དེ་མཚོན་གི་ཡོད་རེད་བ། ད་སང་ང་རང་ཚང་མས་ཀྱི་སློབ་དེབ་ནང་མཐོང་ཡོད་རེད། ཡིན་ནའི་དམིགས་བསལ་གྱི་བརྡ་སྤྲོད་མ་བྱས་པ་ཡིན་ན་དོ་སྣང་མ་རེད་པ་ཡོང་གི་རེད། འོ་འདི་གཅིག་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་འོ་དེ་ཨང་ཀི་ཞིག་ཡོད་རེད། སི་ཀེལ་ཟེར་ཞིག་འདི་ག་རེ་ཟེར་བ་ཆེ་ཆུང་གི་ཞིག་དཔེར་ན་ཆ་བཞག་ན་འདི་སེན་ཊི་མི་ཊར་1་ཡིན་ན་ཀི་ལོ་མི་ཊར་100་ཡིན་ཟེར་ནས་རེད། དེ་ཡུ་ནིཊ་ཟེར་བ་དེ་ཡིན་པ་སོང་ཙང་ཨ་ནི་ས་བཀྲ་དངོས་གནས་ཡག་པོ་བྲིས་ཡོད་ན་ཨ་ནི་སོ་སོའི་གི་ས་ཆ་འདུག་ས་དང་སེན་ཊི་མི་ཊར་ག་ཚོད་ལྟ་ཡ་རེད་འདུག་ཟེར་བྱུང་ན་ཨེ་རི་ཡ་བཙལ་དགོས་ར། དེ་མེད་ན་སེན་ཊི་མི་ཊར་ཨ་ནི་10་ཡོད་པས་ན་ཨོ་ཀི་ལོ་མི་ཊར་1000་འདུག་ཟེར་ན་ར། ལྡི་ལི་ནས་རྡ་རམ་ས་ལ་བར་དུ་ཨ་ནི་ཐག་རིང་པོ་ག་ཚོད་ཡོད་རེད་ལབ་ཡིན་ན་འཛམ་གླིང་ས་བཀྲ་ནང་ད་གསལ་པོ་ཐུག་མ་རེད་བ། ད་ཅིག་རྒྱ་གར་ས་བཀྲ་དང་ཧི་མ་ཅལ་ས་བཀྲ་དང་ཨ་ནི་ཧི་མ་ཅལ་དང་ཨ་ནི་ལྡི་ལི་ཁྱིམ་མཚེས་ཡིན་པ་སོང་ཙང་མངའ་སྡེ་ཁྱིམ་མཚེས་ཡིན་པ་སོང་ཙང་ས་བཀྲ་ཟེར་ན་དེ་ལ་རྒྱུས་མེད་མཁན་ཅིག་ཡིན་ནའི་ལམ་སང་ས་བཀྲ་བལྟས་བྱས། ཅེས་དབྱིན་ཇི་དུ་ཞེ་པོ་བེད་སྤྱོད་བཏང་གི་འདུག་བ། ཕར་ཚུར་འགྲོ་བའི་སྐབས་སུ་ས་བཀྲ་བེད་སྤྱོད་བཏང་པ་ཡིན་ན་ཨ་ནི་ལན་ཚང་མ་ཚུར་རག་གོ། ག་བ་ལ་ཟ་ཁང་ཡོད་རེད། ག་བ་ལ་ནི་ཁྲོམ་ཡོད་རེད། ག་བ་ལ་རི་ལི་ཡོད་རེད། ག་དུས་རི་ལི་ཡོད་རེད། དེ་ཚང་མ་ལ་རག་གི་འདུག་བ། ས་བཀྲ་དཔེ་གལ་ཆེན་པོ་རེད། ཁྱེད་ས་བཀྲ་གི་སི་ཀེལ་བྱས། ཨ་ནི་ས་བཀྲ་གི་རྟགས་བྱས། ཨ་ནི་ས་བཀྲ་རེ་རེ་བཏོན་ནས་སྐད་ཆ་གཅིག་བཤད་མ་དགོས་དོན་རྒྱལ་ཁབ་མང་པོ་དམག་རྒྱག་ཆོག་ཆོག་བཟོ་དགོས་པ། ས་བཀྲ་དེ་དང་གཅིག་རྐྱེན་གྱིས་རྟགས་འདྲ་མ་འདྲ། འདི་མངའ་སྡེ་གི་རྟགས་རེད། འདི་རྒྱལ་ཁབ་ཕན་ཚུན་གྱི་རྟགས་རེད་ཟེར། ད་རེས་སང་ཉིན་བོད་པ་ཞིག་གིས་ས་བཀྲ་ཤེས་ཀྱི་ཡོད་མདོག་མདོག་བྱས། ཨ་ནི་རྒྱ་གར་དང་བོད་ཀྱི་ས་བཀྲ་བྲིས། ཨ་ནི་ས་མཚམས་ཁག་དེ་ལ་ཨ་ནི་རྒྱ་གར་གྱི་ཨ་ནི་ས་བཀྲ་འདི་རྒྱ་གར་ཡིན་ཟེར་ཟེར་གྱི་བོར་ཌར་དེ་ལ་ཨ་ནི་མ་བརྒྱབ་པ་བྱས་ནས་གཞན་པ་ཅིག་བརྒྱབ་ཡོད་ན་ཨ་ད་དེ་འདྲ་བྱས་ས་བཀྲ་དེ་གལ་ཆེ་ཆུང་ཟེར་མ་རེད། རྟགས་རྒྱབ་སྟངས་གཅིག་ནོར་བ། ནོར་བ་ཟེར་ནས་མི་འདུག་ཁོ་རང་བསམ་ཚུལ་ཡིན་གྱི་རེད་བ། ས་བཀྲ་དེ་དཔེ་མ་སྲིད་གལ་ཆེན་པོ་རེད། འདི་ཆ་ཤས་འདི་ད་ལྟ་གཏོང་དགོས། ད་ལྟ་ང་ཚོ་ད་དུས་ཚོད་ཀྱི་ཆ་ནས་ལོ་རྒྱུས་ཡིན་པའི་ཐོག་ནས་ཁུངས་སྐྱེལ་ཐུབ་ཀྱི་ཡོད་རེད། མ་གཏོགས་སྤྱིར་བཏང་བཤད་སྟངས་ཆ་ནས་ལོ་རྒྱུས་ད་ག་རང་རེད། ཡིན་ནའི་ས་ཆ་ངོས་འཛིན་གྱི་ཆ་ནས་ཏོག་ཙམ་ཁག་པོ་ཞིག་འདུག་ད་ད་ག་ནང་བཞིན་བོད་ཀྱི་ཨ་ནི་ས་ཆ་རྙིང་པ་མང་པོ་ཅིག་ཡང་ཏག་ཏག་ང་ཚོ་ངོས་འཕྲོད་ཀྱི་ཡོད་མ་རེད། ད་དུང་འགྲེལ་བཤད་རྒྱབ་པ་ཡིན་ནའི་ཁག་པོ་རུ་ཆགས་ཀྱི་རེད། གང་ཡིན་ཟེར་ན་ས་ཆ་གཅིག་དུས་ཚོད་གཅིག་ལ་ཏག་ཏག་འགྲིག་གི་ཡོད་རེད་དེ། ཡང་མིང་ད་ག་རང་དུས་ཚོད་གཞན་པ་ཅིག་ལ་ས་ཆ་གཞན་པ་ཅིག་ལ་ལབ་ཀྱི་ཡོད་པ་སོང་ཁག་པོ་རེད་བ། དེ་འདྲ་ཡིན་པ་སོང་དེ་ཚོ་ལས་མ་འོངས་པའི་སློབ་སྦྱོང་གནང་བའི་སྐབས་སུ་ཐུགས་སྣང་གནང་དགོས་ཟེར་བ་ཙང་། དཔེར་ན་ཨ་ཤ་ཟེར་ན་ག་བ་རེད། སུམ་པ་ཟེར་ན་ག་བ་རེད། གྲུ་གུ་ཟེར་ན་ག་བ་རེད། དེ་ཚོ་མིང་རྙིང་པ་གྲས་རེད་བ། ཁ་ཤས་ཁ་ཤས་འདི་རེད་འདི་རེད་ཟེར་ངོས་འཛིན་དེ་བྱས་ཡོད་རེད། དེ་གསར་གཏོད་དུ་ངོས་འཛིན་བྱས་ན་དེ་ཡག་པོ་འདུག་བ། མཐའ་གཅིག་ཏུ་ལབ་ཁག་པོ་འདུག་བ། དེ་ནས་མི་སྣ་གལ་ཆེན་པོ་དེ་ཚོ། དགོན་པ་གལ་ཆེན་པོ་དེ་ཚོ། ཨོ་དེ་འདྲ་ཡིན་ས་རེད། བྱས་ཙང་ས་བཀྲ་ཡིན་གཅིག་མིན་གཅིག་ལོ་རྒྱུས་སློབ་པ་ག་རང་ཚོ་དུས་ཚོད་བྱས། ཨ་ནི་ས་བཀྲ་ཡོད་པ་ཡིན་ན་ས་བཀྲ། ས་བཀྲ་མེད་པ་ཡིན་ན་ཕྱོགས་ག་བ་གནས་ཀྱི་འདུག་ཨོ་དེ་མཁྱེན་དགོས་ཡ་བྱས། དེ་གི་དེ་བྱས་ཙང་ཨ་ནི་ལོ་རྒྱུས་ཅིག་གསལ་པོ་ཆགས་ཀྱི་མེད་པ་ཡིན་ན། ཨ་ནི་ཁྲིད་དེ་སྐད་ཆ་འདྲི་ས་མེད་པ་ཡིན་ན། ཨ་ནི་དེ་དང་འབྲེལ་བའི་གི་ཨ་ནི་ལོ་རྒྱུས་དེབ་གཞན་པ་ཀློག་པ་ཡིན་ན་ཁ་ཚ་ཡག་པོ་ཞེ་པོ་ཅིག་རེད་དེ། ཨོ་དེ་འདྲའི་གི་ལོ་རྒྱུས་ཀྱི་ལྟ་སྟངས་ཅིག་རྙེད་སོང་ན། ཨ་ནི་ཕལ་ཆེར་མུ་མཐུད་ནས་ད་བརྩོན་འགྲུས་བྱེད་ལ་རག་ལས་མ་གཏོགས་ཅིག་གི་འགྲོ་སྟངས་འགྲོ་ད་ག་རང་རེད་དེ། དམིགས་བསལ་དམིགས་བསལ་ནི་ཨ་ནི་གསར་འགྱུར་གྱི་དགོས་ཀྱི་རེད། མཁས་པའི་གསུང་བཤད་ཉན་དེ་ཚོ་ཧ་ཅང་གལ་ཆེན་པོ་རེད། ད་འདི་ནང་ནས་ལོ་རྒྱུས་ཐོག་ལ་ཨ་ནི་ད་ལོ་རྒྱུས་ཟེར་མཁན་དེ་ཧ་ལམ་ཤེས་བྱ་ཐམས་ཅད་ལོ་རྒྱུས་འདིའི་ནང་ལ་ཚང་བའི་བཟོ་ཆགས་འདུག་པ། ད་ལྟ་ང་ཚོའི་ལོ་རྒྱུས་ལབ་པ་གཙོ་བོ་འགྲོ་དུས་མི་རང་གི་ལོ་རྒྱུས་སྐད་ཞིག་རེད་པ། གཅིག་མི་རང་གི་ལོ་རྒྱུས་བྱས། ཨ་ནི་མི་ཡི་གི་ཆབ་སྲིད་ཀྱི་ལོ་རྒྱུས། མི་ཡི་གི་ཆོས་ཀྱི་ལོ་རྒྱུས། མི་དང་འབྲེལ་བའི་གི་ཨ་ནི་གཅིག་ད་ག་རེ་ཡིན་ནའི་ཡར་རྒྱས་བཏང་བའི་སི་ཝི་ལའི་ཛེ་ཤན་འདི་ལབ་དགོས་ར། ད་དེ་རིང་སང་ཉིན་ཚན་རིག་པ་ཡར་རྒྱས་ཕྱིན་ཏེ་འདི་རྒྱ་ཁྱོན་ལ་བརྒལ་བྱས། ཨ་ནི་ད་ལོ་རྒྱུས་ལབ་ཡིན་ན་ད་སེམས་ཅན་རེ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 ་ནས་སེམས་ཅན་རེ་རེ་གི་ལོ་རྒྱུས་ད་ཞེ་པོ་ཞིག་རེད་ད། དེ་ཚོ་མི་ཚོའི་ལོ་རྒྱུས་བྱེད་སྟངས་ཟེར་བ་ཡིན་ན་ལུང་པ་གཅིག་ལོ་རྒྱུས་དང་ལུང་ཚན་གཅིག་གི་ལོ་རྒྱུས་དང་མི་གཅིག་གི་ལོ་རྒྱུས་དང་ཡིན་ན་ཡིན། ད་བལ་བ་བུ་སྡིག་སྲིན་ཚང་མའི་གི་ལོ་རྒྱུས་དེ་ཡག་པོ་ཞེ་པོ་ཅིག་སྟོན་ཡོང་དགོས་ར། དེ་ཡིན་པ་སོང་ཙང་ང་རང་ཚོ་ལོ་རྒྱུས་འདི་ཤེས་བྱས་པ་ཡིན་ན་ཨ་ནི་སློབ་སྦྱོང་བྱས་ནས་མ་ཚར་ཡ་ར་བ་དེ་འདྲའི་ཞེ་དྲག་ཞེ་དྲག་གང་ཡང་ཡོད་མ་རེད། ཚང་མ་ཚར་བའི་དུས་ཚོད་ནི་ག་དུས་ཡང་ཡོད་མ་རེད། ད་ཨ་ད་ངས་ཞུས་ཚང་མ་ལ་ཨ་ནི་ལོ་རྒྱུས་སྤྱིའི་ལྟ་སྟངས་ཀྱི་ཤེས་དགོས་རེད། བོད་པར་བསམ་བཏང་ན་བོད་སྤྱིའི་ལོ་རྒྱུས། ཨ་ནི་དམིགས་བསལ་གྱི་ཨ་ནི་ཆབ་སྲིད་ཀྱི་ལོ་རྒྱུས་ཡིན་ན་དེའི་སྐབས་ཀྱི་ཁྱིམ་མཚེས་རྒྱལ་ཁབ་ཚོའི་ལོ་རྒྱུས། ཁྱིམ་མཚེས་རྒྱལ་ཁབ་ལ་ང་ཚོ་དེ་དགའ་ལྡན་ཕོ་བྲང་དབུ་བརྙེས་པའི་སྐབས་སུ་རྒྱ་ནག་ལ་སུས་དབང་སྒྱུར་བྱེད་ཀྱི་འདུག་རྒྱ་གར་ལ་སུས་དབང་སྒྱུར་བྱེད་ཀྱི་འདུག་སོག་ཡུལ་ལ་སུས་དབང་སྒྱུར་བྱེད་ཀྱི་འདུག་འོ་འདི་ཡང་comparative study འདི་ཧ་ལས་པ་གལ་ཆེན་པོ་རེད། ལྷག་པར་དུ་ཆབ་སྲིད་ཀྱི་ལོ་རྒྱུས་སྐད་བཤད་པའི་སྐབས་སུ་ནང་ལོགས་སྤྱི་ཚོགས་ལོ་རྒྱུས་ལ་ནང་ལོགས་ཀྱི་ཆབ་སྲིད་ཡིན་པ་སོང་ཙང་དམིགས་བསལ་གལ་གནད་ཞེ་དྲག་ཞེ་དྲག་གང་ཡང་ཡོད་མ་རེད། ཨ་ནི་ཕྱི་སྲིད་དང་འབྲེལ་བའི་ལོ་རྒྱུས་སྐད་བཤད་པའི་སྐབས་སུ་ཨ་ནི་དེ་རིང་སང་ཉིན་ད་རང་བཙན་རེད་དང་མ་རེད་དང་བོད་འདི་སུ་ལ་དབང་གི་རེད་ཟེར་དེ་ཕྱི་སྲིད་ཀྱི་འབྲེལ་བའི་ཐོག་ནས་ཐག་བཅད་ཀྱི་འདུག་དཔེར་ན་རྒྱལ་ཁབ་གཞན་དག་མཉམ་དུ་ལ་ཡིག་ཆ་ག་རེ་ག་རེ་བཞག་འདུག་ཡིག་ཆ་འདི་གི་དེ་ཆིངས་ཡིག་རེད། གྲོས་མཐུན་རེད། ད་འདི་གཉིས་པོ་དེ་ཞེ་པོ་ཅིག་ཆབ་སྲིད་ཀྱི་ཐ་སྙད་རེད་དེ་ར། གཅིག་ལ་ཆིངས་ཡིག་ཟེར་དགོས་རེད། འདི་ལ་treaty རེད་ཟེར། གཅིག་ལ་agreement ཟེར་དགོས་དེ་གྲོས་མཐུན་རེད་ཟེར། 1951ལོ་ལ་བོད་རྒྱ་ཁོངས་ཤོར་རེད་ཟེར་ལབ་ཀྱི་རེད། ཨ་ནི་འདིའི་ལོ་ནས་བཟུང་སྟེ་བོད་རང་བཙན་ཤོར་རེད་ཟེར་ལབ་ཀྱི་རེད། གང་ཡིན་ཟེར་ན་ད་བོད་གཞུང་གི་དབང་ཆ་འདི་ཕལ་ཆེར་ཨ་ནི་ད་ས་གནས་སྲིད་གཞུང་ཆགས་རེད། ཡིན་ནའི་རྒྱ་མི་གིས་ད་དུང་འདི་ཨ་ནི་ཆིངས་ཡིག་མ་རེད་ཟེར་གི། འདི་agreement ཡིན་ཟེར་གི། གྲོས་མཐུན་དོན་ཚན་17ཟེར་གི། ད་ག་རེ་ཡིན་ནའི་རེད་མིན་ནའི་རེད། ཁོ་ལོ་རྒྱུས་མཁན་པོ་གཉིས་ཀྱི་ལྟ་སྟངས་ཀྱི་ཐོག་ནས་ཐག་གཅོད་བྱེད་ཀྱི་ཡོད་རེད། ཡིན་ནའི་ལོ་རྒྱུས་ཀྱི་ཚིག་གཅིག་གིས་གཅིག་ནང་ཁུལ་གྱི་ཐག་གཅོད་ཡིན་ཟེར་བ་རེད། གཅིག་རྒྱལ་ཁབ་གཉིས་ཀྱི་ཐག་གཅོད་ཡིན་ཟེར་བ་རེད། དེ་ལྟར་treaty ལབ་ཡོད་ན་རྒྱལ་ཁབ་གཉིས་ཀྱི་ཐག་གཅོད་ཟེར་གྱི་ཡོད་རེད། ཆབ་སྲིད་ཀྱི་ཐ་སྙད་རེད་དེ་རེད། དེ་ལ་ཆིངས་ཡིག་ཟེར་བ། གཅིག་agreement ཟེར་གྱི་ཡོད་རེད། Agreement ཡིན་ན་ནང་ཁུལ་གྱི་རྒྱལ་ཁབ་གཉིས་ཀྱི་ཁ་ས་ནང་ཁུལ་གྱི་ཨ་ནི་གྲོས་ཆོད་ཞིག་རེད་རེད། རྒྱལ་ཁབ་གཉིས་ཀྱི་གྲོས་ཆོད་ཡོང་ཆོག་གི་རེད། ཡིན་ནའི་ཆབ་སྲིད་དང་འབྲེལ་བ་དང་སྲིད་དོན་དང་འབྲེལ་བ་དེ་ཚོ་ཡིན་ན་treaty ཡིན་གཅིག་མིན་གཅིག་ཆགས་ཀྱི་ཡོད་ས་རེད། དེ་མ་གཏོགས་ཚོང་འབྲེལ་དང་དེ་ཚོ་ལ་ལབ་ཆོག་གི་ཡོད་རེད། ཡིན་ནའི་དེ་ཙམ་གལ་ཆེན་པོ་དེ་འདྲ་ཡིན་ས་མ་རེད། ད་ཆབ་སྲིད་ལབ་པ་སྐབས་སུ་ནམ་ད་ཨ་ནི་བདག་ཐོབ་ཀྱི་སྐད་ཆ་བཤད་དགོས་རེད། ས་མཚམས་ཀྱི་སྐད་ཆ་བཤད་དགོས་རེད། དེ་ཡིན་དུས་ཙམ་པ་ལ་རྒྱལ་ཁབ་གཉིས་པོ་རུ་བཞག་སོང་ན་ཁོ་ཆིངས་ཡིག་མ་གཏོགས་གྲོས་མཐུན་ཐ་སྙད་བེད་སྤྱོད་གཏང་དགོས་མ་རེད། འདི་གཅིག་རེད། བྱས་ན་བོད་ཀྱི་ལོ་རྒྱུས་ནང་ལ་ག་དུས་སུ་དང་ཨ་ནི་ཆིངས་ཡིག་བཞག་དང་། ག་དུས་སུ་དང་གྲོས་མཐུན་བཞག་དང་། འདིའི་སྒང་ལ་ལོ་རྒྱུས་ཡར་མར་བལྟས་པ་ཡིན་ན་ཁྲལ་བསྡུ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཁྲལ་བསྡུ་སྟངས་ཀྱི་ཆ་ནས་རྒྱལ་ཁབ་ཏུ་དབང་ཆ་ཡོད་མེད་དངོས་གནས་དྲང་གནས་ཁུངས་སྐྱེལ་བྱེད་ཐུབ་པ་དེ་ཁྲལ་བསྡུ་རེད། ཀླུ་སྦུག་སྟོབས་རྒྱལ་གྱི་དབང་ཆ་ཟེར་དེ་སུ་དབང་ཆ་ཡོད་ན་དེ་ཐོབ་འགྲོ་གི་རེད། དབང་ཤུགས་ཆེ་དེ། ཁྲལ་བསྡུ་དེ་ཨ་ནི་རྒྱུན་རིང་པོ་ཅིག་ནས་བདག་ཐོབ་ཡོད་པའི་གི་རྒྱུ་མཚན་རེད་དེ་ར། གློ་བུར་སྟོབས་རྒྱལ་སྒང་ལ་འདས་པའི་ལོ་10ཁྲལ་བསྡུ་ཡ་ཡོད་མ་རེད། དེ་རིང་ཧོབ་སྒང་ལ་ཨ་མི་རི་ཀའི་གཞུང་གིས་ཨ་ནི་བས་དེ་རྒྱལ་ཁབ་ཆུང་ཆུང་ཟེར་ཡིན་ན་དེ་རིང་ད་ཨ་མི་རི་ཀ་ལ་བདག་གི་རེད། ཡིན་ནའི་ཨ་མི་རི་ཀ་གི་ཁུངས་སྐྱེལ་བྱེད་དགོས་སོང་ན་ཁུངས་སྐྱེལ་ཡིག་ཆ་གང་ཡོད་མ་རེད། དེ་རིང་སྟོབས་ཤུགས་གཅིག་པོ་མ་གཏོགས། ད་ལུང་པ་ད་ག་རང་གི་ལོ་རྒྱུས་བལྟས་པ་ཡིན་ན་ཁྲལ་བསྡུ་ཚང་མ་ལོ། ཁྲལ་བསྡུ་བ་དང་མཉམ་དུ་ལ་གཞུང་དེ་ལ་ལས་འགན་ཅིག་ཡོད་ཀྱི་རེད་བ། འདི་ཨ་ནི་བས་དེ་རྒྱལ་ཁབ་བདག་ཐོབ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོས་བཤད་ཡ་ཡོད་ན་མེད་ན་ཅིག་ཨ་ནི་འདི་ཡིན་ས་ཡིན། ཨ་ནི་རབ་རོབ་ཀྱི་ཤེས་དགོས་རེད་ད། ང་ཡི་འདི་དགོས་ཉན་རྒྱུ་བྱས་ཡོད་མ་རེད། ཡིན་ནའི་འདི་ཉན་བསྡད་པའི་སྐབས་སུ་ལ། བོད་ལྗོངས་ཀྱི་ཁྲལ་ཚང་མ་ལོ་བོད་ལ་བསྡུ་དགོས་རེད་མ་གཏོགས་ཅིག་རྒྱ་ནག་ལ་བསྡུ་གི་ཡོད་པའི་སྐབས་ལ་ཧ་ཅང་སྐད་ཆ་སྐོར་ཡོད་མ་རེད། ཐ་ན་ཡིན་པའི་བས་དེ་རྒྱ་མི་གི་འདུག་སེ་བྱས་རྗེས་དབང་ཆ་སླེབས་པའི་སྐབས་ལ་ཡིན་ནའི་སྔ་མོ་ཟེར་དགོས་རེད་ད། 51སྔོན་ལ་ཅིག་ཁྲལ་སྐད་ཆ་བཤད་པའི་སྐབས་སུ་ལ་བོད་པ་རང་གི་བསྡུ་དགོས་རེད་མ་གཏོགས། དེ་ལྟར་དུ་ཆིངས་ལ་སིང་ཡིག་སྐད་བཤད་པའི་སྐབས་སུ་ལ། ཆིངས་ལ་སིང་ཡིག་དེ་གི་བོད་རང་བཙན་རེད་ད་ལབ་གི་ཡོད་མ་རེད་ཟེར་རྗེས། མཁས་པ་ཚོ་གསུང་གི་འདུག་བ། ཡིན་ནའི་ང་ཚོའི་ངོས་ནས་རང་བཙན་སྒྲུབ་ཡས་ཀྱི་ཐབས་ཤེས་ཆ་ཚང་བྱས་ཡོད། སྐབས་དེ་དུས་ཨ་ནི་བཀའ་བློན་བཤད་སྒྲ་རེད། ཨ་ནི་བས་དེ་ཡིག་ཆ་ཞེ་པོ་ཅིག་བས་དེ་ཡིག་ཆ་བ་དེབ་ཨ་ནི་བས་དེ་བརྒྱ་ཕྲག་མང་པོ་འཁྱེར་ཡོད་ཟེར་ལ། འདི་ཚང་མ་ལོ་སྔ་རབས་ནས་བྱས་རྗེས་བོད་ཁོངས་ཡིན་པའི་ཁུངས་སྐྱེལ་བྱེད་ག་འགྲོ་དགོས་ར། རྒྱ་མི་གིས་ད་གསལ་པོ་ཞེ་པོ་ཅིག་རེད་དེ་ར། ཁོ་དབང་ཤུགས་ཁོ་རང་གི་ཐོག་ནས་དང་ཨ་ནི་ས་ཆ་ཁ་ཤས་ཁ་ཤས་ལ་དབྱིན་ཇི་དེ་ཁོ་རང་ཚོ་བཀའ་མོལ་གནང་རྗེས་བོད་བདག་ཁོངས་དེ་རེད་ཟེར་རྒྱ་མ་གཏོགས་ཅིག་ཁོ་ཡིག་ཆ་ཡིན། བོད་ནང་ལ་ཡིག་ཆ་སྐོར་ལ་ད་ལྟ་སྟབས་ཉེས་པ་ཅིག་ལ་བོད་ང་ཚོ་ཚུར་རྒྱ་གར་མ་སླེབས་གོང་ནས་ར། 50-59གོང་ནས་ཕལ་ཆེར་56-57ཡིན་ཟེར། དེ་ཡིག་ཆ་ལས་ཁུངས་ཆ་ཚང་ལོ་ཨ་ནི་ཁོ་རྒྱབ་ཀྱི་ཡིག་ཆ་ཚང་མ་ལོ་རྒྱ་ནག་གཞུང་ལ་ཡོད་རེད་བ། ད་རེས་སང་ཉིན་ནས་ཁོ་ཚོ་དེ་ཞིབ་སློབ་སྦྱོང་བྱེད་ཀྱི་ཡོད་ཟེར་བ། ད་ཆིངས་ཡིག་སྐོར་དེ་དཔེ་གལ་ཆེན་པོ་རེད། ཁ་སང་ང་ཚོ་ཚོགས་འདུ་ཅིག་ལ་ཨ་ནི་ལོ་རྒྱུས་མཁས་པ་བཀྲ་ཤིས་ཚེ་རིང་ལགས་ཀྱིས་གསུངས་སོང་། ང་ཚོས་བོད་ཀྱི་བལ་ཡུལ་མཉམ་དུ་ཆིངས་ཡིག་བཞག་ཡོད་རེད། ང་ཚོས་བལ་ཡུལ་མཉམ་དུ་ཆིངས་ཡིག་བཞག་པ་འདི་ཨ་ནི་བལ་ཡུལ་རྒྱལ་ཁབ་ཀྱི་ཨ་ནི་འཛམ་གླིང་རྒྱལ་སྤྱི་གི་འཐུས་མི་ནང་ཚུད་ཡས་ཀྱི་དཔང་རྟགས་རེད་འདི་ང་ཚོ་བོད་དང་བཞག་རྒྱུ་གི་ཆིངས་ཡིག་འདི་རེད་ཟེར་ལ། བྱས་ཙང་ནེ་པཱལ་ཁོ་རང་རང་བཙན་ཡིན་པ་རྒྱལ་པོ་ལོགས་ཀ་ཡིན་པ་འདི་ཁྱིམ་མཚེས་རྒྱལ་ཁབ་དེ་བོད་རེད་དེ་ལ་བོད་མཉམ་དུ་ལ་ནི་ཆིངས་བཞག་རྒྱུ་ཡིག་ཆ་འདི། ནེ་པཱལ་རང་བཙན་ཤོར་དགོས་ཡོད་མ་རེད། མ་ཤོར་བའི་སྒང་ལ་UN མེམ་བར་ཆགས་པ་རེད། བོད་ལ་UN མེམ་བར་དང་ག་བ་ག་བ་དང་རང་བཙན་དགོས་ཡོད་མ་རེད། བྱས་ཙང་ད་དབང་ཤུགས་ཆེ་ཆུང་རེད་མ་གཏོགས་ཅིག་གིས་ཆིངས་འདི་གིས་བོད་ཡུལ་རང་བཙན་ཡིན་པ་ཁུངས་སྐྱེལ་བྱེད་ཀྱི་ཡོད་ན་བོད་རང་བཙན་ཡིན་པ་ཁུངས་སྐྱེལ་བྱེད་དགོས་ན་དེ་བཤད་དགོས་མ་རེད། གལ་སྲིད་ཆིངས་ཡིག་གིས་བོད་རང་བཙན་ཡིན་པ་ཁུངས་སྐྱེལ་བྱེད་ཀྱི་མི་འདུག་ན་གཅིག་པ་རེད། ཆིངས་ཡིག་འདི་རྒྱུ་མཚན་དུ་བྱས་ནེ་པཱལ་རང་བཙན་ཡིན་པ་ཤེས་ཐུབ་མ་རེད། འོ་དེ་འདྲ་གསུང་གི་འདུག་ད་ཡིན་ནའི་དེ་ཆིངས་ཡིག་འདི་ག་པར་ཡོད་རེད། གལ་ཏེ་ནེ་པཱལ་ཡོད་ན་ང་ཚོར་སྤྲད་ཀྱི་རེད་པས། སྤྲད་ཀྱི་མ་རེད། ཡོད་རེད་ཟེར་ཁོ་རང་གི་ཁུངས་སྐྱེལ་ག་ཚོད་UN བསྟན་ཡོད་ཀྱི་རེད་པ། ད་བོད་ལ་ངེས་པར་དུ་འདི་གི་ངོ་བཤུས་ཤིག་ཡོང་དགོས་རེད་པ། དེ་ལས་ཁུངས་ཁོ་རང་རྒྱ་མིས་སྒོ་བརྒྱབ་ཚར་ན་བོད་པའི་ལག་པ་སླེབས་ཀྱི་མ་རེད་པ། དེ་འདྲ་རེད། ད་ནང་བཞིན་སྐུ་ཕྲེང་13པའི་སྐབས་ལ། ཨ་ནི་སོག་ཡུལ་མཉམ་དུ་ཆིངས་ཡིག་བཞག་རེད་པ། ཆིངས་ཡིག་རང་རེད་དེ། སྐབས་དེ་དུས་བོད་པ་སུ་ཞིག་ཧ་གོ་གི་ཡོད་མ་རེད། བཀའ་བློན་སྐུ་བགྲེས་ཚོས་ཀྱིས་མཁྱེན་གྱི་ཡོད་མ་རེད། ཆིངས་བཞག་ག་འགྲོ་མཁན་ཁོ་རང་ཚོ་དེ་མཁྱེན་གྱི་ཡོད་ཀྱི་རེད་པ། དེ་ནས་དེ་གསང་བ་རེད་པ། བཞག་པ་གང་ཞིག་ལ་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ཚང་མ་ལ་བཞག་མེད་ལབ་དགོས་ཡ་དེ་འདྲའི་གནས་སྟངས་ཆགས་རེད་གསུངས་པ་རེད་པ། ད་གང་ལྟར་ཧ་གོ་བ་ལ་ཨ་ནི་ད་ཕལ་ཆེར་དུས་རབས་ནེ་པཱལ་ནང་བཞག་ཡོད་ན་ཕལ་ཆེར་འདི་ཡིན་གྱི་རེད། དུས་རབས་19ག་ཅིག་ཡིན་གྱི་རེད་དྲན་གྱི་འདུག 18-19ག་ཅིག་ཁྱད་པར་མི་འདུག་ར། འདི་ནི་20ནང་རེད། 20འགོ་སྟོད་དེ་རེད། ད་དེ་དུས་ལུང་པ་མང་ཆེ་བའི་རྒྱལ་ཁབ་ཟེར་མཁན་ཐ་སྙད་ཆགས་ཚར་བ་རེད། རང་བཙན་ཟེར་མཁན་ཐ་སྙད་ཆགས་ཚར་བ་རེད། ཨ་ནི་དམག་ཆེན་དང་པོ་དང་གཉིས་པ་གི་རྗེས་ལ་བོད་དུ་UN བཙུགས་ཚར་བའི་རྗེས་སུ་ཨ་ནི་ཡང་གནས་ཚུལ་གསར་པ་ཞིག་ཆགས་པ་རེད། གནས་ཚུལ་གསར་པ་དེ་ག་རེ་ཟེར་ན། སོ་སོ་རྒྱལ་ཁབ་ཡིན་ན་ཁུངས་སྐྱེལ་འདྲ་པོ་འདི། ཨ་ནི། སྤྱིར་བཏང་སོ་སོའི་རྒྱལ་ཁབ་ཀྱི་ཁུངས་སྐྱེལ་བྱེད་དགོས་ཡ་ཡོད་མ་རེད། རྒྱལ་ཁབ་རེད་དེ་ལ། ཨ་ནི་འཛམ་བུ་གླིང་གཞན་པ་གིས་ཁྱེད་རང་རྒྱལ་ཁབ་རེད་ཟེར་གྱི་ཨ་ནི། མཚོན་བྱེད་འདྲ་པོ་དེ་UN ནང་འཛུལ་དགོས། འདི་ནང་འཛུལ་བ་ཡིན་ན་རྒྱལ་ཁབ་ཚང་མས་ཀྱིས་ཁྱོད་རང་བཙན་རེད་ཟེར་གྱི་ངོས་ལེན་བྱེད་དགོས། དེ་ལྟར་སྒྲུབ། ཆུང་ཆུང་རེད་བ། དེ་ནས་གཡོན་ནས་འཛུལ་ཐུབ་ར། བལ་ཡུལ་ཆུང་ཆུང་རེད་བ། གཡོན་ནས་འཛུལ་ཐུབ། དེ་ཚོ་ལ་བལྟས་པ་ནི་བོད་དེ་ཞེ་དྲག་ཆེན་པོ་རེད་བ། ལོ་རྒྱུས་རྙིང་པ་རེད་བ། ཡིན་ནའང་ང་ཚོ་གོ་ཐུབ་མེད། ཨ་མདོ་རིན་པོ་ཆེ་གིས་ཚར་མང་པོ་གསུངས་སོང་། དེ་རིང་འདི་ཚགས་པར་ནང་ལ་གསུངས་སོང་། 1890ནས་དེ་ཙམ་པ་དུས་རབས་20། དུས་རབས་19གི་མཇུག་རེད་བ། 1923 དེ་ཙམ་པ་ལ་ཨ་ནི་དུས་རབས་20གི་དབུ་དེ་རེད་དོ། དེའི་བར་ལ་བོད་ཀྱི་ཆབ་སྲིད་ཀྱི་མི་སྣ་ཚོ་གིས་འཐུས་ཤོར་ཞེ་པོ་ཤོར་བསྡད་ཡོད་རེད། དེ་གི་དེ་ཨ་ནི་རྦད་དེ་ཁ་སོ་རེད། བས་གས་ཡོད་མ་རེད་གསུངས་སོང་། ཅི་ཅི་དེ་ཙམ་པ་ལ། དམག་ཆེན་དང་པོ་ག་དུས་འགོ་ཚུགས་རེད། 1900ག་ཚོད་རེད། ག་ད་འདི་འགོ་མ་ཚུགས་གོང་ནས་ང་ཚོ་གི་ཆབ་སྲིད་ལ་ནི་སྐྱོན་ཆེན་པོ་ཤོར་བ་ལྟ་འདུག་འདི་འགོ་མ་ཚུགས་གང་རེད། ད་རྗེས་མ་དམག་ཆེན་གཉིས་པ་ཤོར་བའི་སྐབས་སུ། ཨ་ནི་རྦད་དེ་བོད་པ་ཚོ་རང་ཚུགས་དུ་ཟིན་ཐུབ་ཡོད་རེད། བྱས་ནས་འཛམ་བུ་གླིང་སྤྱིའི་འགྲོ་ས་ལ་ང་ཚོ་འགྲོ་མ་ཐུབ་ཅེས་ལྷག་དང་། བྱས་ད་ལོ་རྒྱུས་ཐོག་འདི་ཚོ་ད་གལ་ཆེན་པོ་ཡིན་ས་རེད། བྱས་ད་ཆིངས་ཡིག་ག་པར་བཞག་རུང་། ད་སྔ་ས་བསམ་བཏང་བ་ནི་ཆོས་རྒྱལ་སྐབས་ལ་ག་པར་བཞག་རུང་། རྒྱ་ནག་མཉམ་དུ་ཆིངས་ཡིག་ག་དུས་བཞག་འདུག་ག་པར་བཞག་འདུག་ག་འདྲས་བཞག་འདུག་དེ་ཚོ་ལྟ་ཡ། བྱས་ད་ཁ་ཤས་ཀྱིས་ཟེར་བ་རེད། བོད་ག་དུས་ཡིན་ན་རང་བཙན་ཡིན་པ་སྒྲུབ་ཐུབ་མ་རེད་ཟེར། ཁ་ཤས་ཀྱིས་ནི་བོད་དེ་རང་བཙན་ཡིན་པ་དེ་འདྲ་སྒྲུབ་ཐུབ་ཐུབ་རེད་ཟེར། གཉིས་ཀ་ལོ་ཨ་ནི་གསུངས་པའི་སྐབས་སུ་ཨ་ནི་ལོ་རྒྱུས་ཐོག་ནས་ཁས་ལེན་ཟེར་ཏེ་མི་གསུམ་པ་གཅིག་གིས་ཁས་ལེན་བྱེད་ཐུབ་ཡས་ཀྱི་ང་ཚོ་ཁུངས་སྐྱེལ་བྱེད་དགོས་པ། མ་གཏོགས་ང་རང་ནང་ཁུལ་ལ་ཁུངས་སྐྱེལ་བྱེད་ཀྱི་དཀའ་ལས་ཀྱི་ཡོད་མ་རེད། ད་ནང་བཞིན། ཡང་རྒྱ་མི་ཁོ་རང་ཚོ་ལབ་པ་ནང་བཞིན་བྱས་རྗེས་ཁོ་རང་ཚོ་ཁུངས་སྐྱེལ་དེ་གི་དཀའ་ལས་ཀྱི་ཡོད་མ་རེད། ཨ་ནི་སོ་སོའི་ཁུངས་སྐྱེལ་བྱེད་པ་དེ་གཞན་ལ་བརྡ་སྤྲོད་ཐུབ་པ་དེ། ཨ་ནི་ཁུངས་སྐྱེལ་ངོ་མ་ཆགས་ཀྱི་ཡོད་རེད། སོ་སོས་བཤད་པ་དེ་གཞན་ལ་བརྡ་སྤྲོད་ཐུབ་ཀྱི་མི་འདུག་ན། སྐད་ཅོར་བརྒྱབ་པ་རེད་མ་གཏོགས་ཁུངས་སྐྱེལ་གྱི་ཆགས་ཀྱི་ཡོད་མ་རེད། གལ་ཏེ་ཆིངས་ཡིག་ཟེར་སྐད་ཆ་དེ་ཚང་མ་ལོ་ཁྲལ་བསྡུ་དང་ཆིངས་ཡིག་དང་ཡིག་ཆ་རྙིང་པ་དང་དེ་ཚོ་གི་ཐོག་ནས་ད་ལྟའི་གནས་ཚུལ་ཤེས་ཀྱི་ཡོད་མ་རེད། སྔ་མོའི་གནས་ཚུལ་ཤེས་དགོས་རེད་བ། སྔ་མོའི་གནས་ཚུལ་ཤེས་ཀྱི་ཡོད་པ་སོང་སྔ་མོའི་གི་དག་ཐེར་དེ་ལོ་རྒྱུས་དོན་བྱེད་དགོས་རེད། ཡིན་ནའི་ཞིབ་ཞིབ་ཅིག་གལ་ཆེན་པོ་དེ་ཡིན་མིན་མི་ཤེས་རེད་བ། ཡིན་ནའི་གནད་འགག་ཁ་ཤས་ལ་གོ་སྐབས་ཡོད་པའི་སྐབས་སུ་མི་སྐད་ཆ་དྲིས་པ། སྐད་ཆ་དྲིས་པའི་སྐབས་སུ་ནི་སྔ་མོའི་གནས་ཚུལ་དེ་རྐྱེན་གྱིས་ཏན་ཏན་ཨ་ནི་རྦད་དེ་ཅིག་མི་མང་པོ་ཡི་ངེས་ཤེས་ཡོང་ཡ་དང་ཏན་ཏན་ཕན་ཐོགས་ཡོད་ས་རེད། ད་འདི་ད་རེས་སང་ཉིན་ཆབ་སྲིད་ཀྱི་དགོས་མཁོ་རེད་དེ་རེད། སྔ་མོ་མི་ལ་བསམ་བཏང་པ་ཡིན་ནའི་ད་ག་རེད་དོ། ཆོས་རྒྱལ་འཕགས་པ། ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ། ཀོབ་ལའི་ཁཱན་གྱིས། ཨ་ནི་རྦད་དེ་བོད་པ་ཟེར་མཁན་འདི་ཅི་གང་མི་ཤེས་མཁན་ཀླ་ཀློ་དེ་འདྲས་རེད་བསམ་ཚུལ་ཡོད་པའི་སྐབས་སུ། ཨ་ནི་རྦད་དེ་ཆོས་རྒྱལ་འཕགས་པ་གིས་སྔ་རབས་ད་རབས་ཆོས་རྒྱལ་སྐབས་ལ་ཆོས་དར་སྟངས། ཨ་ནི་རྒྱ་ནག་གི་རྒྱལ་པོ་ཅིག་ཏུ་ཁྲི་ལ་ཕབ་སྟངས། རིག་གནས་དར་སྟངས། རྒྱ་གར་ཕྱིན་ནས་དཀའ་ལས་བརྒྱབ་སྟངས། དེ་འདྲ་རེད་གསུངས་པའི་སྐབས་སུ། རྒྱལ་པོ་ཧ་ལས་ཏེ་དེ་འདྲ་དེ་ཡིན་གྱི་མ་རེད་ཡིད་ཆེས་ཡོད་མ་རེད། ཡིད་ཆེས་ཀྱི་མི་འདུག་ན་རྒྱ་མི་དེ་ཡང་ཡིག་ཆ་ཡག་པོ་ཉར་མཁན་ཅིག་རེད་དོ། རྒྱ་ནག་གི་ཡིག་ཚང་ལ་ལྟོས་ཟེར་ལབ་པ། ཁོ་རང་སོག་པོ་རེད་དེ་ཡིན་ནའི། ཁྱེད་ཚོ་ཅིག་ལ་སོག་པོ་དང་རྒྱ་ནག་གཉིས་ས་འབྲེལ་ཡིན་པ་སོང་ཙང་ཡི་གེ་དང་སྐད་ཡིག་ཐོག་ནས་གཉིས་ཀ་ལ་དཔེ་མ་སྲིད་པའི་གོམས་འདྲིས་ཆེན་པོ་དེ་འདྲ་ཡོད་ས་རེད། ཨ་ནི་ཡིག་ཚང་བལྟས་པ་ག་དེ་ཚང་མ་གསལ་དེ། སྐབས་དེ་དུས་ཙམ་པ་པར་རྒྱག་གི་ཡོད་ཀྱི་མ་རེད། དེ་ཡིན་ན་ཉག་དེ་ལོག་པ་སོང་། ཨ་ནི་ཧ་ལས་རེད། ཨོ་ད་ད་ག་པ་རེད་མི་འདུག་བོད་ལ་སྔོན་མ་ནས་དེ་འདྲ་བྱུང་ཤག་ཟེར་ཅིག་གསུངས་པ། དེ་འདྲ་ཡིན་པ་སོང་ཙང་། ལོ་རྒྱུས་འདི་དངོས་གནས་ད་ཡ་དཔེ་མ་སྲིད་གལ་ཆེན་པོ་རེད་དྲན་གྱི་འདུག་ད་ལྟ་ལྟ་ཐུབ་པ་ཡིན་ན་ད་ལྟ་ལོ་ཆུང་ཆུང་རེད། ཞག་དང་ཞོར་ལྟ་ཐུབ་པ་ཡིན་ན། ལོ་རིམ་སོང་གི་ཐོག་ནས་རྒྱུས་ཡོད་ཆེན་པོ་ཆགས་ཀྱི་རེད། སྟབས་ལེགས་པོ་བྱུང་ན་ཡང་མཁས་པ་ཆེན་པོ་དེ་འདྲ་ཆགས་སྲིད་ཀྱི་རེད། དེ་འདྲའི་མཁས་པ་ཆེན་པོ་ཆགས་སོང་ན་ཨ་ནི་གཞན་མང་པོ་ལམ་སྟོན་བྱེད་ཐུབ་ཀྱི་རེད་བ། དེ་ད་ག་རེད། ཁྱེད་རང་ག་སོང་ཡིན།